ལྷན་རྒྱས་ཚོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། ད་ད་རེས་ཀྱི་སྙིང་བསྡུས་དེ་ག་ཡིན་ཟེར་ན། ང་ཚོ་State of Vermont བོད་རིགས་སྤྱི་མཐུན་ཚོགས་པ་གི། Burlington Vermont བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལོ་གཉིས་གཉིས་ཀྱི་མེམ་བར་གྱི་ཨི་ལེག་ཤན་འདི་རེད། ཨ་ནི་ང་ཚོ་མེམ་བར་དྲུག་བདམས་དགོས་རེད་བ། ཨ་ནི་ད་རེས་ང་ཚོ་ཨི་ལེག་ཤན་འོས་ཤོག་བླུགས་ས་འདི་ཡང་ད་ངའི་རྒྱབ་ལོགས་གཟིགས་ཀྱི་འདུག་ཨ། རྣམ་པ་ཚོ་བིལ་ཌིང་འདི་སི་ཊི་ཧོལ་རེད། འདི་ཁོ་རང་སི་ཊི་ཧོལ། ཨ་ནི་ང་ཚོ་སི་ཊི་ཧོལ་བ་ལ་ད་ལྟ་འོས་ཤོག་བླུགས་ཡ་རེད་ཞུ་ཡ་ཡིན། ངས་རྣམ་པ་ཚོ་ལ་འོ་འདི་གི་སྙིང་བསྡུས་ཅིག་ངས་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ད་ང་ཚོ་མེམ་བར་གསར་བ་སུ་ཐོབ་ཀྱི་ཡོད་མེད་ཡོད་རེད་བ། ད་ལྟ་ལྟ་ན་མིང་ཟླ་བ་ལགས་དང་ཁོང་ཚོ་མིང་ཨོ་ཙམ་མང་པོ་ཐོན་གྱི་འདུག་རེད་བ། ནས་བཟང་དང་གཅིག་ཡིན་ནས་ར་ཀྲུ་བདེ་སྐྱིད་ཁོ་རང་ཚོ་གསུམ་མི་མང་ཤོས་རེད་ཤག་ཨ་ནི་འོས་ཤོག་བླུགས་ས་དེ་འདི་ནང་ལོགས་རེད་རེད་བ། ད་ལྟ་སི་ཊི་ཧོལ་གྱི་ཌའུན་སི་ཊེར་ལ་རེད་བ། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་འོས་ཤོག་བླུགས་ཚར་ནས་ད་མིང་ཀློག་གི་འདུག་རེད་བ། ངས་ད་ལྟ་ཞུས་པ་ནང་བཞིན་མིང་སུ་མང་ཤོས་ཡོད་མེད། ད་ངས་ནང་ལོགས་འགྲོ་ནས་རྣམ་པ་ཚོ་ལ་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་ཕེབས་ཤོག་ཨ་ནང་ལོགས་ལ། ཟླ་བ་ལགས། ཟླ་བ་ལགས་དངོས་གནས་ཉེན་ཁ་འདུག་ཟླ་བ་ལགས་དེ་གཅིག་ནས་བཟང་ར་ཀྲུ་བདེ་སྐྱིད། ཚེ་སྒྲོལ་དཀར། རྣམ་རྒྱལ་ལྷ་མོ་ཀོང་པོ། ནས་བཟང་ལགས། ར་ཀྲུ་བདེ་སྐྱིད། Smiley face། སེང་ཆེན་ཚེ་རིང་། ཚེ་རིང་སྒྲོལ་དཀར། མིག་དམར་ཚེ་རིང་། ཚེ་རིང་སྒྲོལ་དཀར། ནས་བཟང་། ར་ཀྲུ་བདེ་སྐྱིད། ད་ང་ཚོའི་ཚོགས་གཙོ་ཟླ་བ་ལགས་ཡིན་ས་རེད་འདུག་ལྟ་ར། ར་ཀྲུ་བདེ་སྐྱིད་ཡིན་ས་རེད། ཚེ་རིང་སྒྲོལ་དཀར། ཨ་མ་འོས་ཤོག་དཔེ་མང་པོ་འདུག་ཟླ་བ་ལགས་དཔེ་མང་པོ་འདུག་རྒན་མིག་དམར་ཚེ་རིང་། ཨུ་རྒྱན་ཚེ་རིང་། ཝའོ། ད་ལྟ་མང་ཤོས། ད་མང་ཤོས་ར་ཀྲུ་བདེ་སྐྱིད། གཉིས་པ་ཟླ་བ་ལགས། གསུམ་པ་ཚེ་སྒྲོལ་དཀར། བཞི་པ་ནས་བཟང་། ལྔ་པ་ཨུ་རྒྱན་ཚེ་རིང་། ད་མི་ལྔ་ད་ཐག་ཆོད་སོང་། ཨ་ན་ཚེ་བརྟན། འཇམ་དབྱངས་བསོད་ནམས། ཨུ་རྒྱན་ཚེ་རིང་། ཚེ་རིང་སྒྲོལ་དཀར། ར་ཀྲུ་བདེ་སྐྱིད། ཝའོ། བྱང་ཆུབ་བཟང་མོ། ཨོ་དེ་བྱང་ཆུབ་ག་ཚོད་འདུག་ཨུ་རྒྱན་ཨ་ན། བསྟན་འཛིན། ལྷ་མོ་ཊི་ག་ལིང་ཀ། ཨོ་ཝའོ། ར་ཀྲུ་བདེ་སྐྱིད། ཨ་ན་ཚེ་བརྟན། འཇམ་དབྱངས་བསོད་ནམས། ཨུ་རྒྱན་ཚེ་རིང་། ཨུ་རྒྱན་ཚེ་རིང་། ནས་བཟང་། ནས་བཟང་། ར་ཀྲུ་བདེ་སྐྱིད། ཨུ་རྒྱན་ཚེ་རིང་། ར་ཀྲུ་བདེ་སྐྱིད། ཟླ་བ་སྦྱིན་པ། འཇམ་དབྱངས་བསོད་ནམས། ནས་བཟང་། ཚེ་རིང་སྒྲོལ་དཀར། ཟླ་བ་སྦྱིན་པ། འཇམ་དབྱངས་བསོད་ནམས། ནས་བཟང་། ཚེ་རིང་སྒྲོལ་དཀར་མའི། ཨུ་རྒྱན་ཨ་ནག་ར་ཀྲུ་བདེ་སྐྱིད། ཝའོ། ཟླ་བ་སྦྱིན་པ། ད་ར་ཀྲུ་བདེ་སྐྱིད་ལ་གུཌ་ནིའུ་སི་སྤྲད་དགོས་ཟེར། ད་སུ་སྤྲད། ནས་བཟང་། ཚེ་རིང་སྒྲོལ་དཀར། ཨུ་རྒྱན་ཨ་ནག་སུ་རེད། ཚེ་སྒྲོལ་མ། ཚེ་སྒྲོལ་མ་ལབ་ན་མོ་རེད། ཨ་ལས་བག་གྲོ་ཝའིཕ། ཝའོ། Just to be keep in the loop རེད། འཇམ་དབྱངས་བསོད་ནམས། ངའི་མིང་ཚེ་རིང་། ཨུ་རྒྱན་ཚེ་རིང་། བྱམས་པ་ཧས་བྷེན་ཌ། ཟླ་བ་སྦྱིན་པ། ཚེ་རིང་སྒྲོལ་དཀར། བསྟན་འཛིན་ཚེ་བརྟན་ནེ་སང་སི་ཝའིཕ། ཚེ་རིང་སྒྲོལ་དཀར། དབྱངས་ཅན་མང་ལོས་འདུག་ད། ཨུ་རྒྱན་ཨ་ལགས། ཆོག་ཤེས་ད། ར་ཇུ་བདེ་སྐྱིད། ད་ལགས་སུ་རེད་ཤག་བསྟན་འཛིན་ནེ་སང་། ཀོང་པོ་རྣམ་རྒྱལ་ལྷ་མོ། ཟླ་བ་སྦྱིན་པ། ཚེ་རིང་སྒྲོལ་དཀར། General Secretary. ཨུ་རྒྱན་ཚེ་རིང་། མི་དྲུག་ལས་སོ། ཨོ་ཁེ། ད་ཚང་མ་ལོ་སྟོང་པ་ཡིན་ད་དེ། ལགས་སོ། ཚེ་རོ་54། ཟླ་བ་52། ད་50་དེ་ཚོ་ད་བེཌ་ཝི་ནར་རེད། ར་ཇུ་བདེ་སྐྱིད་59། ཝའོ། ཟླ་བ་སྦྱིན་པ་དང་བསྟན་འཛིན་ནེ་སང་། ཨུ་རྒྱན་ཚེ་རིང་། ཨུ་རྒྱན་ཨ་ལགས། ཨོ་ཁེ། ད་ངེད་ཀྱི་ཨི་ལེག་ཤན་གྱི་རི་ཛོལ་ཊི་དེ་གཅིག་སྟོན་དགོས་པ་དེ་ནས་ཚུར་ཡར་ཕྱིན་ནས་མིང་དེ། གཉིས་པ་དེ། ད་དེ་ནས་ང་ཚོ་ཝི་ནར་དེ་དེ་ནས་ཡར་ད་དེ། ཝི་ནར། ད་དེ་ནས་ང་རང་ཚོ་གི་ཐོབ་ངེས་ད་རེས་ཀྱི་ད་ང་རང་ཚོ་བོར་ཌི་མེམ་བར། TTAV Board of Directors དེ་2017། ར་ཇུ་བདེ་སྐྱིད་59། ཚེ་རིང་སྒྲོལ་དཀར་54། ཟླ་བ་སྦྱིན་པ་52། བསྟན་འཛིན་ནེ་སང་46། ཨུ་རྒྱན་ཚེ་རིང་34། ཨུ་རྒྱན་ཨ་ན་27། འཇམ་དབྱངས་བསོད་ནམས་23། རྣམ་རྒྱལ་ལྷ་མོ་20། འཇམ་དབྱངས་བསོད་ནམས་དང་རྣམ་རྒྱལ་ལྷ་མོ་ཁོ་རང་གཉིས་འདིར་ད་ལྟ་སབ་སི་ཊི་ཊིའུཊ་ཡིན་རྒྱུ་མི་དེ་དྲུག་དེ་རེད་དེ། དེ་ནས་ཡར་དྲུག་གུཌ། ང་ཚོ་མེམ་བར་ཡག་པོ་ཐོབ་སོང་། ང་ཚོ་འོས་ཤོག་བླུག་མཁན་མང་ཆེ་ད་ལྟ་ནང་ལོག་ཚར་རེད་དེ། Nice. Good job, good job. རེད་རེད་རེད། ད་ང་ཚོའི་ཚོགས་གཙོ་ལགས་ཟླ་བ་ལགས། རེད། ཟླ་བ་ལགས་བཀྲ་ཤིས་བདེ་ལེགས་ལགས། ད་ང་ཚོ་ཚོགས་གཙོ་གསར་པ་ལགས་བཀྲ་ཤིས་བདེ་ལེགས་ཟླ་བ་ལགས། དངོས་གནས་སུ་བཀྲ་ཤིས་བདེ་ལེགས་ཡོད་ད། ཡ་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 ཡིན་ད། ང་ཚོའི་ཚོགས་གཙོ་གསར་པ་རེད་ད། འོས་ཤོག་ཨང་དང་ཤོས་ནང་ནས་ཨང་ཀི་གཉིས་པ་ཐོབ་མཁན། རོ་ཟླ་བ་ལགས་བཀྲ་ཤིས་བདེ་ལེགས་ཡོད་ད། ཡ། ད་ག་རང་རེད། ང་ཚོ་གི་འོས་ཤོག་འདི་ཚར་སོང་ཞུ་ཡ་ཡིན། ད་ག་རང་རེད། ལྷན་རྒྱས་ཚོ་ཨ་ནི་གཟིགས་པ་དེ་ལ་ཐུགས་རྗེ་ཆེ་གནང་། གུཌ་བའི། ཡ་པད་མ། ད་ཚར་ར། གུཌ་བའི་ཆ་ས། པད་མ་ཅེ་ད་དགའ་ད་ཆེ་དེར་ད། ད་ཀྱུ་དེ། ཚར་ད་ད། མེམ་བར་ལོ་གཉིས། ལྷན་རྒྱས་ཚོ་ལ་ད་ང་ཚོ་གི་འོས་ཤོག་བླུག་ཡས་དེ་ཚར་སོང་རོ། ཨི་ལེག་ཤན་འདི་ཨ་ནི་ད་གསར་པ་ཁུར་མཁན་དེ་ཚོ་ལ་ད་ཁ་བཏགས་གཡོག་བྱས་དེ་ང་ཚོ་ནེག་སི་ཊའིམ་རེད། ག་ཟེར་ན་ད་རིང་ད་ང་ཚོ་ཨི་ལེག་ཤན་ཚོ་ལ་སྤྱི་ཟླ་5་པ་གི་འདི་ན་བྱེད་རོ། ད་མེམ་བར་ག་འདྲ་ཁེས། མེམ་བར། ལོ་རུ་ཡས། མེམ་བར་ཡག་པོ་ཁེས་ཟེར། མེམ་བར་དཔེ་ཡག་པོ་ཁེས་སོང་། ད་འདུག་ད་ན་དཔེ་ཡག་པོ་འདུག་ད་རེས་འདི་ལ་ཨ་ནི་ཀེན་ཌི་ཌེ་ཊི་དཔེ་ཡག་པོ་ཁེས་སོང་ར། ཡ་ཕལ་ཆེར་དེ་ཚང་མ་འདི་ཊིམ་ཡག་ཏོག་ཏོ་ཐུག་ཨ་ལེ་ལགས་ལགས། ད་ཁོང་ཚོ་ལ་ང་ཚོ་Vermont Three Sister བརྒྱུད་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ལགས་སོ། ཡ་ཨོ་ཁེ། ཨ་ནི་གུཌ་བའི།